ད་ང་རང་ཚོ་རང་དབང་ལུང་པའི་ནང་སླེབས་ནས་རེད་བ། ཨ་ནི་ཅིག་གི་རང་དབང་ཆ་ཚང་ཡོད་པའི་ལུང་པ་སླེབས་དུས་ཙ་ནས་ཨ་ནི་ཅིག་པའི་བསམ་བློ་སྔ་མོའི་བསམ་བློ་གུ་སུ་དོག་པོ་འདི་བཏང་བྱས་རེད་བ། ཨ་ནི་ཅིག་ཆོས་བརྒྱུད་དང་ཨ་ནི་ཆོལ་ཁ་དང་དེ་འདྲས་ཨ་ནི་ཕ་ཡུལ་གྱི་ཞེན་བྱས་ཡ་རོ་དེ་འདྲས་ཞེན་ཅི་ད་བྱས་གོ་རེད་དེ། ཅིག་པའི་ཞེན་སྡུག་ཅག་དེ་རེད་བ། ཨ་ནི་སོ་སོ་དེ་བྱས་སོ་སོ་མིན་པ་ཡིན་ན་ཨ་ནི་དེ་སྡུག་པ་རེད་བསམ་པ་རེད། ད་དེ་འདྲས་ཀྱི་བསམ་བློ་བཏང་ན་གུ་དོག་པོ་ཅིག་ཡོད་རེད་བ། དེ་ཚོ་ང་ཚོ་དེ་ད་ཅིག་སྤང་བླང་དུ་དུ་མ་སོང་ནས་ཚུལ་བཞིན་དུ་གནང་དགོས་པ་དཔེ་གལ་ཆེན་པོ་རེད། ཨ་ནི་གང་ཚང་མ་ལ་ཚེ་རིང་བ་ནད་མེད་པ་ཨ་ནི་བདེ་སྐྱིད་དང་ལྡན་པའི་ཐོག་ནས་མི་ཚེ་སྐྱེལ་ཐུབ་ཡ་ལ་ངས་དུས་རྟག་ཏུ་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་རྒྱུན་ལྡན་ནས་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ། མ་ཎི་ཡག་པོ་བགྲང་འགྲོ་བ། མ་ཎི་དེ་དཔེ་ཕན་ཡོན་ཆེན་པོ་རེད་ཤག་མི་ཤི་བ་ཡིན་ནའི་རེད། མི་ན་བའི་སྐབས་ཡིན་ནའི་རེད། རང་སོ་སོའི་དོན་དག་ཡིན་ནའི་རེད། བོད་སྤྱིའི་རྩ་དོན་ཡིན་ནའི་རེད། དེ་དཔེ་གལ་ཆེ། མ་ཎི་ཡག་པོ་བགྲང་འགྲོ་བ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་4པའི་ཚེས་22རེས་གཟའ་ཟླ་བའི་གི་ཉིན་འདི་རེད། ད་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་འདི་ག་བོ་སི་ཊོན་ས་ཁུལ་དུ་ཡོད་པའི་ཀུ་རུ་ཀུ་ལ་ནང་པའི་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཀུ་རུ་ཀུ་ལ་ཆོས་ཚོགས་སུ་2024ཟླ་བ་4པའི་ཚེས་20ཉིན་ཞབས་སོར་འཁོད་ཡོད་པ་རེད། ཁ་སང་ཕྱི་ཚེས་21གི་ཉིན་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་རྡོ་རྗེ་སེམས་དཔའི་རྗེས་གནང་བཟང་མོ་གནང་སྐབས་བོད་རིགས་ཧ་ཅང་ཕོན་ཆེན་འདུ་འཛོམས་བྱུང་ཡོད་པ་དང་། སྐབས་དེར་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་བོད་རིགས་ཡོངས་ལ་བཀའ་སློབ་ལམ་སྟོན་གྱི་གསུང་བཤད་གནང་བ་དེ་གཤམ་ལ་གསན་གཟིགས་གནང་བར་ཞུ། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། བདག་གཞན་དོན་ནི་རབ་བསྒྲུབ་ཕྱིར། བདག་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གཙོ་བོ་ནམ་རྒྱུན་ནས་དེ་གའི་ག་སོགས་རེད། ཚང་མ་ལོ་ཅིག་ད་ང་རང་ཚོ་དེ་ང་རང་ཚོ་བོད་རིགས་མང་པོ་ཞིག་འདུག་བ། ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་འདུག་བྱས་ཙང་དེ་འདྲ་ཡིན་དུས་ཅིག་ད་ཕྱི་རྒྱལ་ལུང་པ་དེ་འདྲས་ལ་ཡང་བོད་པ་ཚོ་མཉམ་དུ་རུག་རུག་བྱས་བྱས་ཡ་དེ་ཡང་དམིགས་བསལ་གྱི་ཚོར་སྣང་རེ་བྱུང་གི་འདུག་བ། རྒྱ་གར་ཡང་ང་ཚོ་ཆ་ཅན་རེད་བ། ཡང་དུ་བ་ལ་ཡང་ཁོ་མ་འདྲ་རེ་བྱས་ཏེ། ཡང་དམིགས་བསལ་ཚོར་བ་རེ་བྱུང་གི་འདུག་བྱས་ཙང་དེ་ཡིན་དུས། ལྷག་དོན་དུ་ང་རང་ང་རའི་དེ་འདྲའི་ནམ་རྒྱུན་དྲན་བསྡད་ཀྱི་འདུག་ད་ང་རང་ཚོ་བོད་པ་ཟེར་མཁན་དེ་བསོད་ནམས་ཆེན་པོ་ཞེ་པོ་རེད་ཤག་དངོས་གནས་དྲང་གནས། སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཞེ་པོ་ཅིག་གང་ཡིན་ཟེར་ན། སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་དེ་འདྲའི་ཅིག་དང་མཇལ་རེད་བ། དེ་མདོ་སྔགས་ཡོངས་སུ་རྫོགས་པ་ཆ་ཚང་བ། དེ་ཕྱི་རྒྱལ་ཚོས་ནི་བོད་སྐད་སྦྱང་བོད་ཡིག་སྦྱང་བྱེད་ཁག་པོ་འདུག་བ། ང་རང་ཚོ་ནི་དེ་འདྲའི་མེད་པ་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་ཅིག་ཕ་མེས་ནས་ཅིག་ཡོད་བསྡད་པ་དེ་འདྲས་ཀྱི་ད་སངས་རྒྱས་ཀྱི་བསྟན་པ་དྲི་མ་མེད་པ་དེ་མཇལ་ཡ་ཡོད་པ་དེ་ང་རང་ཚོ་ཞེ་པོ་ཅིག་གི་གོ་སྐབས་བཟང་པོ་དང་སྐལ་བ་བཟང་པོ་རེད་ཤག་ལྷག་དོན་དུ་དེ་ནི་ཕ་གིའི་གོང་ས་སྐྱབས་མགོན་རྒྱལ་དབང་ཡིད་བཞིན་ནོར་བུ་ལྟ་བུ་ཨ་ནི་པའི་བླ་ན་མེད་པའི་དབུ་ཁྲིད་ཨ་ནི་གོང་ན་མེད་པའི་དབུ་ཁྲིད་དེ་འདྲའི་ཅིག་ང་རང་ཚོའི་དབུ་ཁྲིད་ཀྱི་འོག་ལ་སྐྱབས་འོག་སུ་སླེབས་ཐུབ་པ་དེ་ཡང་ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད་བསམ་གྱི་འདུག་ང་རང་ཚོ་ཚེ་རབས་སྔོན་མ་རྣམས་སུ་པའི་སོ་སོའི་ཅིག་ལས་བཟང་པོ་ཅིག་ལ་བརྟེན་ནས་ཏན་ཏན་དེ་འདྲ་བྱུང་བ་ཅིག་རེད་ཤག་དེ་ལྟར་དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚང་མ་སྐལ་བ་བཟང་པོ་ཞིག་རེད། ཡང་བྱས་ནས་ད་ཡིན་ནའི་ང་ཚོ་བོད་སྤྱིའི་རྩ་དོན་གྱི་ཐོག་ནས་ཞུས་ན་ཡང་ཅིག་ད་ལྟའི་དུས་ཚོད་འདི་ལ་དཀའ་ངལ་ཆེན་པོ་ཅིག་དུས་ཚོད་རེད་འདུག་བ། བོད་ཀྱི་གནས་ཚུལ་འདི་ཅིག་བོད་མི་རིགས་རིག་གཞུང་དང་བཅས་པ་ཅིག་ཕ་གིར་རྩ་མེད་འགྲོ་ཡ་ཅིག་ད་བོད་ནང་ལ་ཡོད་པའི་བོད་རིགས་ཚོ་བོད་མི་རིགས་ཀྱི་ལ་ཞེན་དང་བོད་ཀྱི་ཅིག་ག་ཟེར་དགོས་རེད། ད་ཞེ་པོ་ཅིག་གི་སེམས་ཤུགས་འདུག་བ། འདུག་དེ་ཡིན་ནའི་ཁོང་ཚོ་པས་སྐད་བཤད་པ་ཡིན་ནའི་བཤད་མ་ཆོག་ཡ། ཨ་ནི་གལ་སྲིད་ཅིག་བཤད་པ་དེ་ལབ་བཤད་གལ་སྲིད་སྐད་ཆ་སོ་སོའི་འདོད་པ་ཡོད་པ་བཤད་པ་ཡིན་ན་ཐ་ན་པའི་སྲོག་ཤོར་ཡ་གི་ཉེན་ཁ་དེ་འདྲ་དཀའ་ངལ་ཆེན་པོ་ཞེ་པོ་རེད་ཤག་བྱས་ བྱས་ཙང་དེ་འདྲས་ཡིན་དུས་ད་ང་ཚོ་ཅིག་དེ་གའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་ང་རང་ཚོ་བོད་པ་ཨ་ནི་མི་ཉུང་བ་ཅིག་ད་རྒྱ་གར་ལ་བཙན་བྱོལ་ལ་ཕེབས་ནས་ཨ་ནི་ཅིག་བོད་ཀྱི་རིག་གཞུང་ད་ཆོས་རིག་གཞུང་ཚང་མ་ཉམས་པ་སླར་གསོ་དེ་དེ་དུས་སྐུ་ངལ་ཆེན་པོ་དེ་ཞེ་པོ་ཡིན་ས་རེད། རེད་འདུག་བ། སྐབས་དེ་དུས་རེད་དེ་དཀའ་བ་བརྒྱ་ཕྲག་དུ་མའི་པའི་སྐྱོན་བྱས་ནས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་དབུ་མཛད་པའི་མི་རབས་གོང་མ་ཚོའི་པའི་སེམས་ཤུགས་དང་ལ་རྒྱ་དེ་འདྲའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་ལྟ་དེ་ཚང་མ་ལོ་ཅིག་འཁྲབ་སྲུང་ཐུབ་པ་དང་ཆོས་དང་རིག་གཞུང་ག་རེ་ཡིན་ནའི་ཞེ་དྲག་གི་ད་རྨང་གཞི་རེད་བ་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད་བ། དེ་དང་དེ་འདྲ་ཡིན་དུས་ད་ཅིག་རྒྱ་གར་ནང་ལ་ཡིན་ན་ང་ཚོ་པའི་རྟེན་གཞི་ཁག་དེ་ཞེ་དྲག་གི་ཡག་པོ་ཡོད་རེད་དེ། ད་རིམ་པས་རིམ་པས་ང་རང་ཚོ་ཕྱི་རྒྱལ་ཨ་མི་རི་ཀ་དང་ཡུ་རོབ་ཁུལ་བོད་མང་པོ་ཞེ་པོ་ཚུར་འབྱོར་བྱས་རེད་བ། དེ་བྱེད་དུས་ཙ་ནས་ཨ་ནི་ཁྱེད་རང་ཚོ་དེ་གའི་ཅིག་ག་རེ་ཡིན་ནའི་བོད་སྤྱིའི་རྩ་དོན་རེད། ལྷག་པར་དུ་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེ་དྲག་ཤུགས་ཆེན་པོ་དེ་འདྲ་ཞིག་རེད་ཤག་རེད་དེ་ཡིན་ནའི་ང་རང་ཚོ་བཙན་བྱོལ་རྒྱ་བལ་འབྲུག་གསུམ་ལ་ཡོད་པ་ནང་བཞིན་བོད་པའི་གཞིས་ཆགས་ཟུར་དུ་བྱས། བོད་པ་ཚོས་ཅིག་དེ་གའི་སློབ་གྲྭ་ཟུར་དུ་བྱས་དེ་འདྲས་མེད་པ་བྱས་བྱེད་དུས་ཙ་ནས་ཁོ་རང་བཞིན་གྱིས་བོད་པའི་ཆོས་དང་རིག་གཞུང་ཉམས་རྒུད་འགྲོ་ཡག་གི་ཡང་ཁོ་གནས་ཚུལ་གསར་པ་ཅིག་དཀའ་ངལ་གསར་པ་ཅིག་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཅིག་ཁྱེད་རང་ཚོ་དེ་གའི་ཚང་མ་ལོ་ཐུགས་ཁུར་ཡང་གསར་པ་བཞེས་བྱས་རེད་བ། དེ་ཐུགས་ཁུར་ཅིག་བསྐྱེད་བྱས་ནས་ད་ང་རང་ཚོ་གཙོ་བོ་དེ་ད་བོད་རིགས་བོད་མི་རིགས་ཀྱི་ད་ཅིག་ག་ཟེར་དགོས་རེད་ད། གནས་མ་ཐུབ་གནས་མ་གནས་ཟེར་ཡ་དེ་གཙོ་བོ་དེ་ང་ཚོ་བོད་རིགས་རེད། གཞོན་སྐྱེས་ཚོ་མ་འོངས་བོད་ཀྱི་སོན་རྩ་སོང་བ་ནང་བཞིན་གཞོན་སྐྱེས་ཚོ་ཡག་པོ་ཡོང་ཡ་དཔེ་གལ་ཆེན་པོ་རེད་འདུག་བ། ང་ཚོ་རིག་པ་སྒྲིམ་ས་དེ་རེད་ཤག་ད་གཞན་པ་ང་ཚོ་རིག་པ་སྒྲིམ་ས་ཅིག་ག་སོགས་བོད་ནང་གི་དཀའ་ངལ་དེ་ཆེན་པོ་རེད་དེ་ང་ཚོ་སྨོན་ལམ་རྒྱག་ཡ་རེད་ཅིག་མ་གཏོགས་ཞིབ་ཞིབ་བྱེད་ཐུབ་ཡ་གལ་མི་འདུག་བ། ཁ་ཡོད་ལག་ཡོད་བྱེད་ཐུབ་ཡ་ཁག་པོ་རེད་ཤག་ད་ང་ཚོ་ཅིག་བོད་པའི་ལས་འགུལ་རུ་སྤེལ། བོད་པའི་ཞུ་གཏུག་རུ་བྱས་དེ་ཚོ་ཅིག་བརྒྱུད་རིམ་ཞིག་ད་འགྲོ་གི་ཡོད་རེད་དེ་ལམ་སང་བྱེད་ཐུབ་ཡ་ཁག་པོ་རེད་འདུག་བ། ད་སྨོན་ལམ་ཡུད་ཙམ་རེད་འདུག་བ། ད་ང་རང་ཚོ་ཁ་ཡོད་ལག་ཡོད་བྱེད་ཐུབ་ས་དེ་ག་རེ་རེད་འདུག་ཟེར་ན། སོ་སོའི་ཆོས་དང་རིག་གཞུང་འདི་དེ་གའི་ག་སོགས་རེད་ད། བཙན་བྱོལ་ནང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་ང་ཚོ་དངོས་གནས་བྱེད་ཐུབ་ཡ་དང་ནུས་པ་བཏོན་ཡ་དང་ནུས་པ་བཏོན་པ་ཡིན་ན་འབྲས་བུ་ཨ་ནི་དཔེ་བཟང་པོ་ཐོན་ཐུབ་ཡ་གི་ཆ་རྐྱེན་ཆ་ཚང་བ་ཞིག་གང་ཡིན་ཟེར་ན་རྒྱ་མིའི་དབང་སྒྱུར་འདི་དུ་བ་ལ་བྱེད་ཐུབ་ཀྱི་མ་རེད་བ། འོ། རྒྱ་མིས་ཆོས་བྱེད་མ་ཆོག་བོད་སྐད་བོད་ཡིག་སྦྱང་མ་ཆོག་དུ་བ་ལ་ཁོ་ཚོས་དབང་སྒྱུར་བྱེད་བྱེད་བསམ་ནས་བྱེད་ཐུབ་ཡ་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས། གཙོ་བོ་ད་བོད་རིགས་ཚོགས་པ་རེད། ང་ཚོ་དེ་མིན་གྱི་སྒེར་གྱི་ཚོགས་པ་ཡིན་ནའི་རེད། མི་སྒེར་སོ་སོས་ཚང་མས་གནང་གི་ཡོད་རེད་བ། གནང་གི་ཡོད་ཀྱི་རེད། ཏན་ཏན་གནང་གི་ཡོད་རེད། རེད་དེ་ཡིན་ནའི་ད་དུང་རིག་པ་ཤུགས་ཆེ་ཙམ་སྒྲིམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་བྱས་ཙང་དེ་ཡིན་དུས། ང་ཚོའི་ཅིག་གཞོན་སྐྱེས་དེ་ཚོ་ལ་ཡ་སོ་སོའི་རིག་གཞུང་དང་སོ་སོའི་སྐད་ཡིག་དེ་ཡག་པོ་ཞིག་བསླབ་མ་ཐུབ་ན་ཨ་ནི་བོད་ཀྱི་རྩ་དོན་ཅིག་རྩོད་ནས་མ་རྩོད་ནས་ཕན་ཐོགས་ཞེ་པོ་མེད་པ་ཟེར་ཅིག་ཁོ་གི་ད་ག་སོགས་རེད། ཁོ་དེ་རྒྱུན་འཛིན་བྱེད་མཁན་ཡོད་མ་རེད་བ། ད་ཕྱི་རྒྱལ་མི་རིགས་ཀྱི་མི་ལ་ཕྱིན་ནས་ང་ཚོ་བོད་པའི་རིག་གཞུང་རྒྱུན་འཛིན་བྱེད་ཟེར་མཁན་ཡོད་མ་རེད་བ། ད་ཁོང་ཚོ་ཅིག་རྒྱབ་སྐྱོར་བྱེད་མཁན་ཅིག་རེད་མ་གཏོགས་གཙོ་བོ་དེ་ང་ཚོ་བོད་པས་བྱེད་དགོས་རེད་བ། དེ་ཡོང་བ་ལ་སོ་སོའི་གི་གཞོན་སྐྱེས་དེ་ཚོ་རེད་བ། ད་མ་འོངས་བོད་ཀྱི་སོན་རྩ་སོང་བ་ནང་བཞིན། འོ་དེ་གས་དེ་ཡག་པོ་ཡོང་ཡ་དཔེ་གལ་ཆེན་པོ་རེད་བ། ད་དེ་ཡོང་ཡ་དེ་ཡ་ཕ་མ་སོ་སོའི་ཐོག་ནས་འགན་ཤུགས་ཆེ་ཙམ་བྱས། ཕ་མ་ཚོས་ཅིག་ག་སོགས་རེད། གཙོ་བོ་དེ་ཆུང་ཙག་ཐོག་ནས་ཞུས་པའི་ཆུང་ཙག་རང་མ་རེད། ད་དེ་གལ་ཆེན་པོ་རེད་ཤག་བོད་སྐད་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་བོད་སྐད་དེ་ཡག་པོ་ཤེས་དགོས་འདུག་བོད་སྐད་ཤེས་ན་བོད་ཡིག་དོ་སྣང་ཡོང་གི་འདུག་བོད་ཡིག་དོ་སྣང་། བོད་སྐད་མ་ཤེས་ན་བོད་ཡིག་དོ་སྣང་སླེབས་མ་རེད། དེ་ན་བོད་སྐད་ཡག་པོ་ཤེས་པ་ཡིན་ན་བོད་ཡིག་དོ་སྣང་སླེབས་ཀྱི་རེད། ཨ་ནི་བོད་པའི་རིག་གཞུང་དང་གང་ཅིའི་ཐད་དོ་སྣང་སླེབས་ཡ་གི་རྐྱེན་ཚང་མ་འདི་ནས་བྱེད་ཀྱི་འདུག་བ། དེ་ཙང་འདི་ཡིན་དུས་ནང་བསྡད་དུས་བོད་སྐད་རྒྱབ་རྒྱབ་ཡོད་ཀྱི་ལ། ཨ་ཡང་སྐུ་མང་པོ་ཅིག་བོད་སྐད་ཤེས་ཡ་ཧ་ལམ་མ་ཤེས་མཁན་དེ་འདྲའི་དོ་རོགས་ཡོང་གི་འདུག་བ། ཤེས་པ་ཡིན་ནའི་ཕྱི་རྒྱལ་བོད་སྐད་རྒྱབ་པའི་སོ་ཅིག་ཐང་པོ་འཇོན་གི་མི་འདུག་བ། དེ་ཙང་འདི་ཡིན་དུས་ད་རྒྱུན་ལྡན་ཁོང་ཚོ་སློབ་གྲྭར་འགྲོ་དུས་ཁག་པོ་རེད་བ། ད་བོད་པའི་སློབ་གྲྭ་རུ་ཟུར་དུ་འདི་བཙུགས་ཡ་གི་ཅིག་མ་འོངས་པ་ནས་བྱུང་བ་ཡིན་ན་ངེད་ཚོའི་ལོགས་ཀ་ཡིན་གྱི་མ་གཏོགས་དེ་ཚེ་ཁག་པོ་རེད་འདུག་བ། དེའི་རིང་ནས་ད་ཕ་མ་ཚོས་འགན་ཤུགས་ཆེ་ཙམ་བླངས་ཟེར་བ། ལས་ཀ་གཅིག་པོ་གོ་མ་གོ་བྱས། ལས་ཀ་ཡི་བྱེད་དགོས་རེད། དེ་དང་སྙིང་སྟོབས་སྤུ་གུ་དེ་འཚར་ལོངས་ཡག་པོ་བྱེད། སོ་སོའི་སྤུ་གུ་ལ་བརྩེ་བ་དང་། དེ་ཞེ་དྲག་གི་གཅེས་སྐྱོང་ཞེ་པོ་བྱེད་དགོས་རེད་བ་ད། ད་འདི་དངོས་གནས་ད་ནི་འདི་གི་ཤ་ཚ་ཡོད་ན་སྤུ་གུའི་མི་ཚེ་སྐྱིད་པོ་སྐྱེལ་ཐུབ་ཡ་ཅིག་སྤུ་གུའི་མི་ཚེ་སྐྱིད་པོ་སྐྱེལ་ཐུབ་ཡ་དེ། ང་རང་ཚོའི་བོད་ཀྱི་ཕ་མེས་ནས་བརྒྱུད་པའི་ཆོས་དང་རིག་གཞུང་འདི་མ་བྱུང་བ་ཡིན་ན་དེ་ཁག་པོ་ཞེ་དྲག་རེད། ནུབ་ཕྱོགས་ཀྱི་དེང་དུས་ཀྱི་ཤེས་ཡོན་འདི་གལ་ཆེན་པོ་རེད། ཡིན་ནའི་འདི་སེམས་ཀྱི་བདེ་སྐྱིད་ཆ་ཚང་བ་བསྐྲུན་ཐུབ་ཡ་ཅིག་མི་འདུག་བ། ད་འདི་མེད་པ་དེ་གང་ཡིན་ཟེར་ན་ནུབ་ཕྱོགས་རྒྱལ་ཁབ་ཀྱི་ཤེས་ཡོན་ཧ་ཅང་གི་ཚད་ལོངས་པོ་དང་ཅིག་ཕ་གིའི་དེང་དུས་ཀྱི་ད་མཐུན་རྐྱེན་ཆ་ཚང་བ་ཡོད་མཁན་དེ་ཚོའི་སེམས་དཀའ་ངལ་ཞེ་པོ་འདུག་བ། དཀའ་ངལ་ཡོད་པས་མ་ཚད་སྨན་བཏང་དགོས་མཁན་རེད་བ། སྨན་ཤུགས་ཆེན་པོ་བཏང་དགོས་མཁན། དེ་ཙམ་མ་ཟད་ཨ་ནི་པའི་མ་མཐའ་ཚུན་ཆད་ལ་པའི་སྲོག་ཡིན་ནའི་རང་སྲོག་བཅད་བྱས་རེད་བ། པའི་སེམས་པ་མ་སྐྱིད་པ་ཆགས་ནས། བྱས་ཙང་དེ་འདྲས་ཡོང་དུས་ཁོང་ཚོ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་རེད་དེ། སོ་སོའི་ཁ་སང་ད་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་སློབ་གསོ་དེ་མེད་པ་ཡིན་དུས་ནི་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་རིག་གཞུང་འདི་ཞེ་པོ་ཅིག་གི་གཏིང་ཟབ་པོ་དང་རྒྱ་ཆེན་པོ། དེ་ཨ་ནི་ཕ་གིའི་བྱམས་སྙིང་རྗེ་གཞི་རྩར་བཟུང་བའི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ཅིག་ཡིན་དུས་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། བྱས་ཙང་དེ་འདྲ་ཡོང་བ་འདི་ད་ང་རང་ཚོས་ཁྱེད་རང་ཚོ་ཚང་མས་ཐུགས་ཁུར་བཞེས་བྱས་རེད་བ། ཕ་མ་ཚོས་ད་ལྟ་ཕྱི་དྲགས་ཡོད་མ་རེད། རིམ་པས་རིམ་པས་ཨ་ནི་ལོ་20 30་དེ་འདྲ་ཕྱིན་པ་ཡིན་ན་ཁག་པོ་བྱེད་ཀྱི་རེད། ཁོ་ཕར་འཐུས་ཤོར་འགྲོ་བ་སོང་ཆེན་པོ་ཕྱིན་ཚར་ན་བསྐྱར་གསོ་བྱས་ཏེ་ཁག་པོ་ཞེ་པོ་རེད་འདུག་བ། དེ་ཙང་དེ་འདྲ་ཡིན་དུས་དུས་ཚོད་ལ་ཡང་ཐུགས་ཁུར་ཤུགས་ཆེ་ཙམ་བཞེས་ནས་རེད་བ། ཨ་ནི་ཅིག་གི་སྤུ་གུ་མཉམ་དུ་དུས་ཚོད་བཏང་ཡ། སྤུ་གུ་ལ་སློབ་གསོ་སྤྲད་ཡ། ཡ་རབས་བཟང་སྤྱོད་གོམས་འདྲིས། བོད་ཀྱི་སྐད་ཡིག་དེ་ཚོ་ཕར་ཉི་མ་གཅིག་དང་དེ་འདྲས་མ་རེད། ཁོ་རྒྱུན་ལྡན་ནས་འདྲིས་བསྡད་ཡོད་ས་ནས་ཁོ་ཕ་མ་ཚོའི་འགན་ཆེན་པོ་ཞེ་པོ་རེད་ཤག་དེ་ཡིན་དུས་ཚང་མ་ལོག་གི་ཐུགས་ཁུར་བཞེས་བཞེས་ཀྱི་རྒྱབ་ལ་དེའི་ཐོག་ལ་ཏོག་ཙམ་སྡིག་པ་སྒྲིབ་གནང་ཐུབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྟག་པར་བཀའ་སློབ་འདི་ཕེབས་ཀྱི་འདུག་བ། ཡང་ཕྱི་རྒྱལ་ཡོད་མཁན་ཚོས་ད་བོད་སྐད་དེ་བོད་ཡིག་བོད་པའི་རིག་གཞུང་འདི་སྲུང་བརྩི་བྱེད་དགོས་རེད་ད། འོ་ད་འདི་རྒྱལ་བའི་དགོངས་པ་ཡིན་ནའི་སྒྲུབ་ཐུབ་ཀྱི་རེད། སོ་སོའི་ལས་འགན་ཡིན་ནའི་སྒྲུབ་ཀྱི་ཡོད་རེད། བོད་སྤྱིའི་རྩ་དོན་ཡིན་ནའི་དེའི་ཐོག་ནས་ཕན་གྱི་ཡོད་རེད། འོ་བྱས་ཙང་དེའི་ཐོག་ཏོག་ཙམ་རིག་པ་ཤུགས་ཆེ་སྒྲིམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཀྱང་མང་ཆེ་སྤུ་གུ་ཡོད་མཁན་ཤེས་ཀྱི་རེད་བ། སྤུ་གུ་ཡིན་པཱ་ལགས་ཨ་མ་ལགས་དང་སྤོ་བོ་དང་རྨོ་མོ་ལགས་ཤེས་ཀྱི་རེད་བ། ད་ལྟ་དེའི་ཐོག་ལ་ཡང་ཚུར་གནང་གི་ཡོད་རེད་ལ། ཏན་ཏན་གནང་གི་ཡོད་ཀྱི་རེད། ད་མདོ་ཡི་པའི་རིག་པ་དུས་ཁ་སོགས་ད་ཛ་དྲག་ག་དེ་ནས་རིག་པ་མང་ཞིག་སྒྲིམ་དགོས་རེད་བ། ད་རང་བཞིན་གྱི་ད་ལྟ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་དེ་འདྲའི་ནང་ཡང་ཚང་མ་ཐུགས་ཁུར་སྐྱེད་རོགས་གནང་ཞེས་ད་ངས་གསོལ་འདེབས་ཞུ་ཡ་ཡིན། དེ་ནི་ཏན་ཏན་གནང་གི་ཡོད་ཀྱི་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་གཙོ་བོ་དེ་ང་རང་ཚོ་བོད་སྤྱིའི་ད་རྩ་དོན་དང་བོད་མི་རིགས་ཀྱི་ལ་རྒྱ་དང་བོད་མི་རིགས་ག་སོགས་རེད། བོད་པ་སྤྱི་ག་སོགས་ད་བོད་མིའི་འདུ་ཤེས་དེ་མ་བརླག་པ་བྱས་ན་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ས་ཁུལ་འདྲ་མི་འདྲ་བོད་པ་སླེབས་ཡོད་རེད། འཛམ་བུ་གླིང་ས་ཆ་འདྲ་མི་འདྲ་བོད་པ་སླེབས་ཡོད་རེད། དཔེ་ཡག་པོ་རེད་བ། ཅིག་ཁོ་དེ་གོ་སྐབས་ཡིན་ནའི་རེད། ཤེས་ཡོན་ཡིན་ནའི་རེད། འཕེལ་རྒྱས་ཡིན་ནའི་ག་རེ་ཡིན་ནའི་དགོས་ཀྱི་ཡོད་རེད། རེད་དེ་ས་ཁུལ་འདྲ་མ་འདྲ་གནས་མེད་ལ་མ་ལྟོས་པར་གཙོ་བོ་དེ་བོད་པའི་འདུ་ཤེས་མ་བརླག་པ་བྱེད་དང་བོད་མི་རིགས་ཀྱི་ལ་རྒྱ་མ་བརླག་པ་བྱས་དཔེ་གལ་ཆེན་པོ་རེད་ཤག་རེད་བ། གཞན་ཁོ་བོད་པ་རེད་ཟེར་ཡ་ཅིག་དང་བོད་པའི་མིང་འཁྱེར་ཐུབ་ཙམ་བྱས་ན་འདི་འགྲིག་གི་མ་རེད་བ། བོད་མི་མི་རེ་ངོ་རེ་ནས་བོད་པའི་མགྲིན་ཚབ་བྱེད་ཐུབ་པ་ཞིག་དགོས་ཀྱི་རེད། སྐུ་མདུན་བཀའ་སློབ་མང་པོ་ཕེབས་ཀྱི་འདུག་བ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་རིག་པ་སྒྲིམ་ཡ་ཅིག་དང་ཨ་ནི་ཅིག་ཕ་གིའི་བོད་སྤྱིའི་རྩ་དོན་དེ་སྤྱི་བོའི་གཙུག་ཏུ་བཀུར་ཡ་རེད་བ། དེ་དཔེ་གལ་ཆེན་པོ་རེད་ཤག་བོད་ནང་ཡོད་པའི་བོད་མི་ཚོས་ཞེ་པོ་ཅིག་གིས་བོད་མི་རིགས་ཀྱི་ལ་རྒྱ་བརྟན་པོ་རེད་འདུག་བ། ཁོ་རང་ཚོས་དཔེ་ཅིག་ཐ་ན་ཡིན་རང་སྲོག་ཡིན་ནའི་སྲོག་ཁ་ཤོག་བཅད་བྱས་བ་ད་ཕ་གིའི་རང་ལུས་མེར་སྲེག་བྱས་ནས་མང་པོ་བྱུང་སོང་བ། དེ་དང་དེས་མཚོན་པའི་ཅིག་ཞེ་པོ་ཅིག་གིས་ད་ག་ཟེར་དགོས་རེད། བོད་པའི་ཅིག་ལ་རྒྱ་བརྟན་པོ་ཡོད་པའི་ངོ་བོ་གསལ་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། ཁོ་རང་ཚོས་རེད་བ། དཔེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་དགོས་འདུག་བོད་ལ་རང་དབང་དགོས་འདུག་ཨང་འབོད་ཚིག་འདི་རེད་འདུག་བ། བྱས་ཙང་འདི་ཡིན་དུས་ཅིག་ཕ་ཡུལ་དང་ཆོལ་ཁ་དང་ཆོས་ལུགས་དེ་འདྲས་ཀྱི་ཅིག་འདི་གའི་རིས་སུ་ཁྱོན་བཅད་ནས་དེ་བྱེད་ཀྱི་མི་འདུག་བ། དེ་དེ་ཞེ་དྲག་གཟི་བརྗིད་རེད་བ། ད་ང་རང་ཚོ་རང་དབང་ལུང་པའི་ནང་སླེབས་ནས་རེད་བ། ཨ་ནི་ཅིག་འདི་གའི་རང་དབང་ཆ་ཚང་ཡོད་པའི་ལུང་པར་སླེབས་དུས་ཙ་ནས་ཨ་ནི་ཅིག་པའི་བསམ་བློ་སྔ་མོའི་བསམ་བློ་གུ་སུ་དོག་པོ་འདི་བཏང་བྱས་རེད་བ། ཨ་ནི་ཅིག་ཆོས་བརྒྱུད་དང་ཨ་ནི་ཆོལ་ཁ་དང་དེ་འདྲས་ཨ་ནི་ཕ་ཡུལ་གྱི་ཞེན་བྱས་ཡ་རོ་དེ་འདྲས་ཞེན་ཅི་ད་བྱས་གོ་རེད་དེ། ཅིག་པའི་ཞེན་སྡུག་ཅག་དེ་རེད་བ། ཨ་ནི་སོ་སོ་དེ་བྱས་སོ་སོ་མིན་པ་ཡིན་ན་ཨ་ནི་དེ་སྡུག་པ་རེད་བསམ་པ་རེད། ད་དེ་འདྲས་ཀྱི་བསམ་བློ་བཏང་ན་གུ་དོག་པོ་ཅིག་ཡོད་རེད་བ། དེ་ཚོ་ང་ཚོ་དེ་ད་ཅིག་སྤང་བླང་དུ་དུ་མ་སོང་ནས་ཚུལ་བཞིན་དུ་གནང་དགོས་ཡ་དཔེ་གལ་ཆེན་པོ་རེད། དེ་བྱས་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་འཕེལ་རིམ་ལ་གནོད་ཀྱི་འདུག་བ། བོད་མི་ཡར་རྒྱས་འགྲོ་ཡ་ལ་གནོད་ཀྱི་རེད། ཨ་ནི་ཅིག་ནང་ཁུལ་དམ་ཚིག་མང་པོ་ཅིག་བསགས་ན་ཨ་ནི་གོང་བུའི་ནུས་པ་བཏོན་མ་ཐུབ་ན་ཨ་ནི་དཔེ་ད་འཐུས་ཤོར་ཆེན་པོ་རེད་བ། ཨ་ནི་ང་ཚོ་ལོ་རྒྱུས་ནང་ནག་ཉེས་ཕོག་ཡ་གི་ཉེན་ཁ་ཆེན་པོ་འདུག་དེ་དང་དེ་འདྲ་ཡིན་དུས་ཙག་གི་ཙིག་གི་རིགས་ལ་ཡ་དོ་སྣང་མ་བྱེད་བྱས་བོད་སྤྱིའི་རྩ་དོན་རང་དང་བོད་མི་རིགས་གཅིག་གྱུར་གྱི་འདུ་ཤེས་དེ་ཤུགས་ཆེ་སོང་། རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་ཕེབས་ཀྱི་འདུག་ཟེར་ན། འགྲོ་བ་མི་གཅིག་གྱུར་འདུ་ཤེས་དགོས་རེད། མི་ཐམས་ཅད་གཅིག་པ་རེད། ཁ་ཆེ་ཡེ་ཤུ་ཧིན་དུ་རེད་བ། མི་རིགས་དཀར་ནག་ཁྱད་པར་ཅི་ཡོད་མ་རེད། མི་གཅིག་གྱུར་འདུ་ཤེས་དགོས་རེད། བཀའ་སློབ་ཞེ་པོ་ཅིག་རྒྱ་ཆེན་པོ་ཕེབས་ཡོད་རེད། ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་རྗེས་འཇུག་པའི་གཙོ་བོ་གྲས་རེད་བ། བོད་མི་རིགས་ཚོ། འདི་བཀའ་དེ་སྒྲུབ་མ་ཐུབ་ན་རྒྱལ་བའི་བཀའ་བཅག་ཡ་ཉེན་ཁ་འདུག་བ། དེ་རིག་པ་ཤུགས་ཆེ་ཙམ་བྱེད་རེད་བ། མ་གཏོགས་ཅིག་གི་ཆོས་པ་དང་ཆོས་བརྒྱུད་དེ་འདྲའི་རིགས་སུ་བཅད་པ་ད་དེ་མི་ཕྱོགས་རིས་ཆེན་པོ་ཆེ་ཆགས་པ་རེད་བ། ད་དེ་ཡིན་ན་ནི་ཡག་པོ་རྩ་ནས་མ་རེད། འོ་བྱས་ན་དེ་འདྲ་ཡིན་དུས་དེ་འདྲས་མེད་པ་ཅིག་ཐོག་ནས་རེད་བ། ཨ་ནི་ཅིག་བོད་ནང་ལ་ཡོད་བོད་མི་ཚོས་དེ་འདྲའི་སྐྱོན་བྱེད་ཀྱི་མི་འདུག་བ། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར། ག་ས་ང་དབུས་པ་ཡིན་ཟེར་དེ་སྐྱོན་ཟེར་གྱི་མི་འདུག་བ། བྱས་ཙང་ཁོང་ཚོས་རེ་བ་དེ་མ་སོང་ང་ཚོ་བཅོལ་དགོས་རེད་བ་ད། ང་ཚོས་དེ་ཞབས་འདྲེན་དེ་མ་ཆ་ཚང་ཞུས་ན་རྗེས་མ་བོད་ཀྱི་བདེན་མཐའ་གསལ་བ་ཡིན་ན་ཁོང་ཚོས་ང་ཚོས་དེ་བོད་སྤྱིའི་རྩ་དོན་དོན་དག་མི་རིགས་ལ་རྒྱ་ཁྱེར་ཨ་ནི་ག་ས་བ་རེད། སྲོག་རིན་ཆེན་བློས་བཏང་ཁྱོད་ཚོ་ཕ་གིར་ག་ཅིག་གི་བསྡད་པ་ཟེར་ན་ལན་རྒྱག་ཁག་པོ་ཆེ་རེད་ད། བྱས་ཙང་དེ་འདྲ་ཡིན་དུས་འདི་དཔེ་ཚང་མ་ལོ་ཐུགས་རིག་པ་སྒྲིམ་བྱས་རེད་བ། ཐུགས་ཁུར་དཔེ་གལ་ཆེ་ཙམ་བཞེས་དོ་སྣང་གནང་རོགས་བྱེད་དེ་ཞུ་ཡ་ཡིན། དེ་ང་ཚོ་མོས་པ་མང་པོ་འཛོམས་ཡ་ཁག་པོ་འདུག་བ། ད་རེས་དེ་མང་པོ་ཅིག་ཕེབས་ཡོད་དུས་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་དེ་གའི་དད་པ་དང་དམ་ཚིག་ཡིད་ཆེས་བྱས་ནས་ཕེབས་ཀྱི་ཡོད་དུས་ང་རའི་ཅིག་ཕ་གིར་དེ་འདྲས་ཞུ་ཡ་གི་འདོད་པ་བྱུང་སོང་། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་གཞན་པ་ཡིན་ཟེར་ཞུ་ཡ་མི་འདུག་ཚང་མ་ལོ་མཇལ་བ་དགའ་པོ་བྱུང་། ཨ་ནི་ཁྱེད་རང་ཚང་མ་ལོ་ཚེ་རིང་བ་ནད་མེད་པ། ཨ་ནི་བདེ་སྐྱིད་དང་ལྡན་པའི་ཐོག་ནས་མི་ཚེ་སྐྱེལ་ཐུབ་ཡ་ལ་ངས་དུས་རྟག་ཏུ་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་རྒྱུན་ལྡན་ནས་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ། མ་ཎི་ཡག་པོ་བགྲངས་འདུག་བ། མ་ཎི་དེ་དཔེ་ཕན་ཡོན་ཆེན་པོ་རེད་ཤག་མི་ཤི་བ་ཡིན་ནའི་རེད། མི་ན་བའི་སྐབས་ཡིན་ནའི་རེད། རང་རང་སོ་སོའི་དོན་དག་ཡིན་ནའི་རེད། བོད་སྤྱིའི་རྩ་དོན་ཡིན་ནའི་རེད། དེ་དཔེ་གལ་ཆེ། མ་ཎི་ཡག་པོ་བགྲངས་འདུག་བ། གཞན་པ་ཞེ་པོ་རྒྱ་ཆེན་པོ་སྒྲུབ་མ་ཐུབ་ན་མ་ཎི་སྐྱབས་འགྲོ་སངས་རྒྱས་ཆོས་གསུམ་ཚང་མས་ཤེས་ཀྱི་རེད་བ། ཨ་ནི་ད་ག་ནང་བཞིན་མ་ཎི་ཡག་པོ་བགྲངས་ཐུབ་ན་ཨ་ནི་དེ་ག་ཟེར་དགོས་རེད། ཡག་པོ་འདུག་ཟེར་ན་དེ་ཡིན་དུས་རྒྱུན་ལྡན་ནས་མ་ཎི་ཡག་པོ་གསོག་སྒྲུབ་བྱེད་ཐུབ་ན་འོ་དེ་འདུག་སེ་གནང་རོགས་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཐམས་ཅད་སྐྱེ་བ་ཀུན་ལ་བསམ་པས་ན། བསྟོད་པར་བགྱིད་དོ་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་འཚོ་ཞིང་བཞུགས། So we do the mother offering in page. ལ།